ཐིག་ལེ་བྱུང་། ཨ་ནི་ཞུ་བ་ལས་བྱུང་བའི་ད་ད་གིན་མེའི་དང་པོ་དང་འདབ་བཞི་དེ་ཨ་ནི་ཞུ་ནས་ཨ་ནི་མཆོད་པ་སོ་སོ་ལ་ཡར་སྐྱེ་བ་རེད། ད་མཆོད་པ་དང་པོ་ག་རེ་ལབ་ན་མཆོད་སྣོད་དང་པོ་དེ་ལ་མཆོད་ཡོན་ཟེར། ད་མཆོད་ཡོན་དེ་ད་གིན་ཞུས་ཡོད་པ། ག་རེའི་ཆེད་དུ་རེད་ལབ་ན་ཨ་ནི་ཕྱག་འཁྲུ་ཡག་ཆེད་དུ་རེད་ཟེར་མཆོད་ཡོན། ཨ་ནི་ཞབས་བསིལ་ཟེར། ད་སྣོད་གཉིས་པ་དེ་ལ་ཞབས་བསིལ་སྐྱེ་ར། ད་ཞབས་བསིལ་དེ་ག་ལ་ནི་ཞབས་འཁྲུ་ཡག་ད་ད་ར་ཞབས་བསིལ་ཟེར་མིང་ཐོགས་ཡོད། འོ་ད་ཞལ་བསིལ་ཟེར་དེ་ཨ་ནི་ཞལ་འཁྲུ་ཡག་ཞལ་འཁྲུ་ཡག་རེད། ད་ཁ་ཆུ་བཤལ་རྒྱག་ཡག་རེད་ཟེར་བ། ད་ཕལ་སྐད་ནང་བཤད་ན། ཨ་ནི་བསང་གཏོར་ཟེར་དེ་བསང་གཏོར་དེ་སྐུ་འཁྲུ་ཡག་ར། སྐུ་ཁྲུས་གསོལ་ཡག་བྱེད། ཨ་ནི་མེ་ཏོག་ཨ་ནི་བདུག་སྤོས། ཨ་ནི་མར་མེ། ཨ་ནི་ཞལ་ཟས། ཨ་ནི་རོལ་མོ། འོ་ད་དེ་ཚོ་འདི་རེད། ད་བསྐྱེད་པའི་སྒང་ལ་ཁྱད་ཆོས་གསུམ་གྱི་སྒང་ལ་བསྐྱེད་དགོས་རེད། ད་ཁྱད་ཆོས་གསུམ་ཞེས་པ་དང་པོ་རྣམས་ཁྱད་ཆོས་ག་རེ་ཚང་དགོས་རེད་ན། རང་བཞིན་བདེ་སྟོང་ཡིན་པ་ལ། རང་བཞིན་བདེ་སྟོང་ཡིན་པ་བྱས། རྣམ་པ་མཆོད་རྫས་བྱས། ཨ་ནི་ད་ངོ་བོ་བྱས། རྣམ་པ་བྱས། བྱེད་ལས་གསུམ་གྱི་ཁྱད་ཆོས་ཚང་དགོས་རེད་ལ། ད་ངོ་བོ་འདི་ངོ་བོ་བདེ་སྟོང་ཡིན་པ་བྱས། རྣམ་པ་མཆོད་རྫས་ཀྱི་རྣམ་པ་བྱས། ཨ་ནི་བྱེད་ལས་ག་རེ། དབང་པོ་དྲུག་གི་སྤྱོད་ཡུལ་དུ་གྱུར་པའི་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་ཞིག་སྐྱེ་ངེས་ཅིག་དགོས་རེད། ད་དེ་འདྲའི་ཁྱད་ཆོས་གསུམ་ཡོད་པ་ཅིག་བསམ་བཏང་དགོས་རེད་ཟེར། ད་མཆོད་པ་སོ་སོ་འོ་འདུག་སེ་བསམ་བཏང་ནས་ཨ་ནི་བསྐྱེད། ད་འདི་ག་དུས་ལ་ཡ་བསྐྱེད་པར་འགྱུར། ཨ་ནི་ཨོཾ་ཨཱཿགམ་ཟེར་ད་ཕྱག་རྒྱ་བྱེད་དགོས་ར། ཨ་ནི་ད་ཕྱག་རྒྱ་བྱས་ཏེ་ང་འདི་ན་ཡང་སྟོན་གི། ཕྱག་རྒྱ་ད་དང་པོ་སྔོན་ལ་ཕྱག་རྒྱ་ཅིག་ཡོད་ར། གཞུང་འདི་གི་དེ་མར་ངོ་སྤྲོད་བྱས། ཨ་ནི་ང་ཚོ་མཉམ་དུ་ལ་ཡ་ཕྱག་རྒྱ་བྱེད་ཐུབ་ན་ད། ཨ་ནི་ཡང་བྱེད་ཐུབ་ན་མཉམ་དུ་བྱེད་ཐུབ་ན་ཅིག་བྱེད་ཀྱི་འབད་བརྩོན་ཞུ་གི་ཡིན། ཁྱེད་རང་ཚོ་ལ་ཡ་ཅིག་ཤེས་འདུག་པ་ར། ཨ་ནི་ངོ་ཚ་གི་འདུག་ན་ཟན་བར་བྱེད་ཡ་རེད།